ང་རང་ཚང་མ་ལོ་ག་ད་བོད་གངས་ཅན་དང་བོད་གངས་ཅན་གྱི་ཨེ་ནི་པའི་འདབ་ཆགས་པ་ཟེར་ནས་མི་འདུག་གང་ལྟར་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཚོ་ཚང་མ་ལོ་མི་མ་ཎི་བགྲང་མཁན། ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་བསྡད་མཁན་ཚང་མ་རེད། ད་ཡིན་དེ་འདྲའི་འདྲ་བའི་སྙིང་རྗེའི་བློ་དེ་ཅིག་ཉམས་པ་མེད་པ། ཀུན་ལ་ཁྱབ་ཐུབ་མཁན་ཅིག་ཡག་པོ་བྱུང་བ་ལ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཤེས་རབ་ཀྱི་གྲོགས་བྱེད་དགོས་ཡ་རེད་ཤག་གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉིད་དང་རྣམ་དག་མ་རེད། ད་འགྲོ་གི་མི་འདུག་ག་སོ་ཚིག་འོ་དེ་གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་གསུང་ཡ་དེ་རེད། དངོས་གནས་དྲང་གནས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཏུ་བསམ་བཏང་ནས་ཡོད་དུས་ཙང་ནས་ད་ཉམས་ལེན་པའི་གཙོ་བོ་དེ་གཞན་ཕན་གྱི་བློ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་འདྲའི་ཅིག་གི་བློ་ཅིག་བྱུང་པ་ཡིན་ན། འཕྲལ་དུ་བདེ་བ། ཕུགས་ལ་སྐྱིད་པ། མཐར་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཡ་ཅིག་གི་དེ་འདྲའི་ཅིག་གི་ད་ཡོང་ཡ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཏུ་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག